ཁམས་བཟང་། ང་ཚེ་དབྱངས་ཡིན། དེ་རིང་རང་ཉིད་ཀྱིས་ག་རེ་བསམ་པ་ཞིག་ཡིག་ཐོག་ཏུ་ཕབ་ནས་ལྷན་རྒྱས་ལ་ཡར་སྒྲོག་སྦྱང་ཞུ་གི་ཡིན་ལ། ད་ག་ནང་བཞིན་དྲི་ཚིག་གི་རྣམ་པའི་ཐོག་ནས་བཏང་བཞག་ཡོད། རེ་བ་ལ་ཡར་ཐེངས་གཅིག་གསན་གནང་རྒྱུའི་རེ་བ་ཡོད། ཐུགས་རྗེ་གནང་། གུ་དོག་པའི་ང་ཚོ། དུས་རབས་21གི་ང་ཚོ། ལྷ་ཆོས་ལ་མཐོང་ཆེན་བརྩིས་ནས་མི་ཆོས་ལ་སྣང་ཆུང་བྱེད་མཁན་ང་ཚོ་རེད་དམ། གཞན་སྐད་ཆུ་རྒྱུག་རྒྱུག་ཤོད་མཁན་རང་སྐད་དག་སྒྲིག་ཙམ་ལས་མི་ཤེས་མཁན་དེ་ང་ཚོ་རེད་དམ། གཞན་སྐྱོན་ཁོ་ན་ལྟ་བ་ལས་གཞན་གྱི་ལེགས་ཆ་ལེན་མི་ཤེས་མཁན་དེ་ཡང་ང་ཚོ་རེད་དམ། འདས་སོང་གི་ལོ་རྒྱུས་ཚ་གདུག་ལྡན་པ་དེ་དག་ལ་མགོ་འཁོར་ནས་ད་ལྟའང་ཁབ་སྐུད་པ་ཙམ་བཟོ་མི་ཐུབ་མཁན་དེ་ང་ཚོ་རེད་དམ། ཆུང་བའི་རང་གི་རིག་གནས་ལ་རྒྱུས་མངའ་མེད་ཅིང་། རྒན་པའི་མི་ལོ་ནས་མི་ལོ་བར་རྨོངས་དད་ལ་ཞེན་ཁོག་ཆེ་བ་དེ་ང་ཚོ་རེད་དམ། ཁ་ནས་ཆོས་ལུགས་གླེང་གིན། ངའི་བླ་མ་དང་ཁྱོད་ཀྱི་བླ་མ་ཞེས་ཕྱོགས་རིས་དང་འཐེན་འཁྱེར་ཁོ་ནའི་དབང་དུ་བསྡད་མཁན་དེ་ང་ཚོ་རེད་དམ། ཨ་ཙི། འདི་འདྲའི་གུ་དོག་པའི་ང་ཚོ། འདི་འདྲའི་ཡ་ང་བའི་ངའི་མི་རིགས། གཞན་གྱི་རྒྱལ་ཁབ་འགའ་ལ་ལྷ་ཁང་གཅིག་གི་ནང་དུ་སྟོན་པ་མི་འདྲ་བ་དུ་མ་ཡོད་དེ། མཇལ་ཁ་གུ་ཡངས་དང་བཅས་རང་རང་སོ་སོའི་དད་པ་དང་བསྟུན་ནས་ཆོས་བྱེད་པ་ལས། ངེད་ཚོ་ནང་བཞིན་ནང་འཁྲུག་བྱེད་མཁན་གཅིག་ཀྱང་མེད། བསམ་བློ་ཡོད་མདོག་གི་མཁས་པ་ཚོས་མཁས་པ་ནང་ཕན་ཚུན་ཁྱི་ངན་ནང་མུར་བཞིན་རྩོད་པ་ལས་མང་ཚོགས་ཀྱི་བསམ་བློའི་གོ་རྟོགས་ནི་སེལ་མི་ཐུབ། ཨ་ཙི། དེ་འདྲའི་གུ་དོག་པའི་ང་ཚོ། ཡ་ང་བ་ལ། ཤ་ཚ་བ་ལ། ཡང་སྙིང་ང་ཚོས་ཅི་ཞིག་བྱེད་ཀྱིན་ཡོད། ཁ་ནས་འདྲ་མཉམ་དང་བྱམས་བརྩེ་གླེང་ཞིང་ཆོས་བརྒྱུད་བཟང་ངན་དང་རང་ལྟ་མཆོག་འཛིན་ཁོ་ན་བྱེད། ཕན་ཚུན་ཐ་ན་བརྩི་འཇོག་མེད་པར་མི་རིགས་དང་རིག་གནས་བར་ལ་མཐུན་སྒྲིལ་གཏོར་བཤིག་གཏོང་། བསམ་བློ་གསར་པ་ཡིན་མདོག་ཟེར་ནས་མི་བུ་རུས་རྐང་ཅན་ལ་མཆིལ་ཞགས་འཕེལ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བའི་དཔེ་ལྟར། ངེད་ཚོ་ནི་ཀྲུང་གོའི་ནང་མི་འབོར་ཉུང་བའི་མི་རིགས་ཤིག་ཡིན་ཀྱང་། ནང་ཁུལ་ཕྲག་དོག་གིས་སྨྱོ་བཞིན་པའི་མི་རིགས་ཤིག་ཡིན་པ་ད་དུང་མི་ཚོར་རམ།